སྙན་ངག་འཛིན་གྲྭ་གི་ལེ་ཚན་བརྒྱད་པའི་ཐོག་ཕེབས་པར་འཚམས་འདྲི་ཞུ། དེ་ཡང་དེ་རིང་ང་ཚོས་སྙན་ངག་ངོ་སྤྲོད་ཞུ་ཡ་དེ་ད་གཙོ་བོ་བྱས་པ་ཡིན་ན་ད་དཔེ་རྒྱན་གྱི་གཉིས་པ་དངོས་པོའི་སྐོར་ལ་ངོ་སྤྲོད་ཞུ་ཡ་རེད། ཡིན་ན་ཡང་དེ་རིང་ངས་དང་པོ་དཔེ་རྒྱན་དང་གཟུགས་རྒྱན་གཉིས་བར་དུ་དེ་ལ་ཁྱད་པར་ག་འདྲ་ཅིག་ཡོད་མེད་ཀྱི་མདོར་བསྡུས་ཅིག་ཞུ་གི་ཡིན་ད། དེ་ཡང་དཔེ་རྒྱན་དང་གཟུགས་རྒྱན་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན། དང་པོ་ལྟོས་ཨ། ཁྱེད་རང་ཧ་ཅང་མཛེས་པོ་འདུག་ཅེས་ནས་ལབ་པ་ཡིན་ན་སྔོན་མ་ང་ཚོ་སྦྱངས་པའི་རང་བཞིན་བརྗོད་པའི་རྒྱན་ཆགས་ཀྱི་ཡོད་རེད། རེད་བ། དེའི་གཞུག་གུ་དེ་ལ་ཁྱེད་རང་མེ་ཏོག་བཞིན་དུ་མཛེས་པོ་འདུག་ལབ་པ་ཡིན་ན་དཔེ་རྒྱན་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་ཁྱེད་རང་མཛེས་པའི་མེ་ཏོག་རེད་ལབ་བཞག་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད། གཟུགས་རྒྱན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རང་བཞིན་བརྗོད་པའི་རྒྱན་དང་དཔེ་རྒྱན་དང་གཟུགས་རྒྱན་གསུམ་ཁྱད་པར་འདྲ་བོ་དེ་དང་པོ་ཤེས་ན་ཡག་པོ་ཡོད་རེད། ཁྱེད་རང་ཧ་ཅང་མཛེས་པོ་འདུག་ལབ་པ་ཡིན་ན་དཔེ་བཀོད་ཡོད་མ་རེད། གཟུགས་རྒྱན་ནང་ལ་བཀོད་ཡོད་མ་རེད། ཁ་ཐུག་མར་ལབ་པ་ཡིན་ཙང་རང་བཞིན་བརྗོད་པའི་རྒྱན་རེད། ཁྱེད་རང་མེ་ཏོག་ནང་བཞིན་མཛེས་པོ་འདུག་ཅེས་ནས་ལབ་ཡོང་དུས་ཨ་ནི་དཔེ་རྒྱན་ཆགས་པ་རེད། ཁྱེད་རང་མཛེས་པའི་མེ་ཏོག་རེད་ཤག་ཅེས་ནས་ལབ་ཡོང་དུས་ཨ་ནི་མེ་ཏོག་དང་བུ་མོ་དེ་གཉིས་གཅིག་པ་འདྲ་བོ་ཞིག་བཟོས་པ་ཡིན་ཙང་གཟུགས་རྒྱན་ཆགས་ཀྱི་ཡོད་རེད། འདི་མཁྱེན་པ་གནང་རེད་བ། དེ་མཁྱེན་པའི་ཐོག་ནས་ད་ང་ཚོ་དཔེ་རྒྱན་ཟེར་བསྡད་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན་ཨིན་ཇི་གི་སི་མི་ལི་ཟེར་བསྡད་ཡ་དེ་རེད། དཔེར་ན་ཆ་བཞག་ཡིན་ན། He is like a tiger. ཁོ་སྟག་ནང་བཞིན་ཡོད་རེད། སྟག་ལྟ་བུ་ཡོད་རེད་ཅེས་ནས་ལབ་པ་ཡིན་ན། ཁོ་སྟག་ནང་བཞིན་གྱི་ངར་པོ་ཡོད་རེད་ལབ་པ་ཡིན་ན་དཔེ་རྒྱན་ཆགས་ཀྱི་ཡོད་རེད་བ། དེ་ནས་གཟུགས་རྒྱན་འདྲ་བོ་ཅིག་ལ་ཡིན་ན་མེ་ཊ་ཕོར་ཟེར་བསྡད་ཡ་དེ་རེད། དཔེ་འདྲ་བོ་ཆ་བཞག་ན། He is the tiger. ལབ་པ་ཡིན་ན་ད་མེ་ཊ་ཕོར་གཟུགས་རྒྱན་ཆགས་ཀྱི་ཡོད་རེད། མེ་ཊ་ཕོར་དང་གཟུགས་རྒྱན་གཉིས་འདྲ་པོ་ཡོད་རེད། དཔེ་རྒྱན་དང་སི་མི་ལི་གཉིས་འདྲ་པོ་ཡོད་རེད། དེ་འདྲ་ཡིན་ཙང་ངས་དང་པོ་ཨ་ནི་དེ་གཉིས་ཀྱི་ཁྱད་པར་ཅིག་ཡོད་པའི་ཨིན་ཇི་གི་བརྙན་ཐུང་ཞིག་སྟོན་གྱི་ཡིན་ད། དེ་ཡག་པོ་ཅིག་གཟིགས་དང་ཕན་གྱི་རེད། Imagine a man who is noble and dignified. What might you compare him with? What about a lion? There are two ways to express this comparison. How are these two sentences different? The first sentence compares the man to a lion clearly by using the words like or as. In contrast, when we say, "The man is a lion," we actually are turning the man into a lion. The first sentence is a simile. In a simile, the reader mentally compares the two different things. The second sentence is a metaphor. In a metaphor, the reader feels the comparison between the two different things. དེ་འདྲ་ཡིན་པ་ཡིན་དུས་ད་དཔེ་རྒྱན་དང་གཟུགས་རྒྱན་གཉིས་པོ་དེ་རོབ་རོབ་ཅིག་མགོ་ཚོས་པའི་སྟེང་ནས། ད་ང་ཚོ་དཔེ་རྒྱན་གྱི་ནང་ལོགས་ནས་ཁ་སང་ང་ཚོ་ཆོས་དཔེ་གི་སྐོར་དེ་ངོ་སྤྲོད་ཞུས་ཚར་བ་རེད་པ། ཆོས་དཔེ་ཟེར་བསྡད་ཡ་དེ་དཔེ་ཅན་དང་དཔེ་གཉིས་པོ་དེ་མཚུངས་པ་བསྟན་གྱི་ཡོད་པ་གང་ཞིག་དེ་ལ་ག་རེ་གི་ཆ་ནས་མཚུངས་ཀྱི་ཡོད་པ། ཨ་ནི་ཡང་མིན་ན་ཁྱད་ཆོས་ག་རེ་གི་ཐོག་ནས་མཚུངས་ཀྱི་ཡོད་པ་དེ་དངོས་སུ་གསལ་བ་དེ་ལ་ཡང་ཆོས་དཔེ་ཟེར་བྱས། ད་ཁྱད་ཆོས་དེ་དངོས་སུ་མ་གསལ་བ་བྱས་ནས་ཁྱད་གཞི་ཁྱད་གཞི་གཉིས། དཔེ་དེ་དཔེ་ཅན་དང་འདྲ་པོ་འདུག་ཟེར་བ། ཁྱེད་རང་སྟག་ནང་བཞིན་འདུག་ཁྱེད་རང་སལ་མཱན་ཁཱན་ནང་བཞིན་འདུག་ཨོ་ཁྱེད་རང་དཔེ་དེ་ག་རེ་ཟེར་དགོས་རེད། ཁ་ཊི་ན་ཁེཕ་འདྲ་པོ་འདུག་ལབ་པ་ཡིན་ན། ག་རེ་གི་ཆ་ནས། སྐད་ཀྱི་ཆ་ནས། གཟུགས་པོའི་ཆ་ནས། མཛེས་པའི་ཆ་ནས། རིང་བའི་ཆ་ནས། མཁས་པའི་ཆ་ནས། ག་རེ་ཡིན་ན་ཡང་ལྟ་ཡ་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ད་དེ་ལ་ག་རེ་ཟེར་གྱི་རེད་ཟེར་དུས་ཙམ་པ་ལ། ཁྱད་ཆོས་དངོས་སུ་མ་བརྗོད་པ་བྱས་ནས་ཁྱད་གཞི་གཉིས་མཚུངས་པར་སྟོན་པ་དེ་ལ་ཡང་དངོས་དཔེ་ཟེར་བྱས་ནས་ལབ་ཀྱི་ཡོད་རེད། དཔེ་དང་དཔེ་ཅན་གཉིས་ཀྱི་ཁྱད་གཞི་མཚུངས་པར་སྟོན་པའི་རྒྱན་ཅིག་ལ་ཡང་ཨ་ནི་དངོས་དཔེ་ཟེར་གྱི་ཡོད་རེད། དངོས་དཔེ་ལབ་དུས་ཙམ་པ་ལ་ངས་དྲན་པ་ཅིག་སད་སོང་། སྔོན་མ་ང་ལོ་ཁ་ཤས་རེད། ལོ་4་གི་གོང་ལ་རེད། ང་ཕ་གིའི་སར་ནཱཐ་ལ་ཡོད་དུས་ངས་རྒན་འཇིགས་མེད་དབང་རྒྱལ་གྱི་ནང་གཙང་མ་བཟོས་བསྡད་ཡོད། ཨ་ནི་རྒན་གྱི་དགེ་ཕྲུག་ཁ་ཤས་ཀྱིས་ནང་གཙང་མ་བཟོས་ནས་བསྡད་ཤག་དེ་འདྲ་ཡིན་དུས་དེ་དུས་ཚ་བ་ཆེན་པོ་ཞེ་པོ་བྱས། སྔས་མགོ་ཞིག་བཏབ་པས་སྐྲ་བ་བྱས་ནས་ཀླད་ཐག་འདྲ་བོ་ཞིག་བཟོས། ཨ་ནི་ཚ་བ་ཆེན་པོ་ཡོད་པ་ཡིན་ཙང་དེའི་སྒང་ལ་ཨ་ཅོ་སེར་པོ་འདྲ་བོ་ཅིག་མགོ་ལ་བཞག་བྱས་ཨ་ནི་ཕར་ཕྱིན་པ་རེད་པ། ཨ་ནི་ཕར་ཕྱིན་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཕ་གིའི་གཙང་མ་བཟོ་ས་དེ་ལ་བསྡད་ཡོད་དུས་ཙམ་པ་ལ། ངས་རྒྱབ་འཁོར་ནས་བསྡད་ཡོད་དུས་ཙམ་པ་ལ། ཧོབ་ཏེ་ཁ་ལ་ཚུར་ཅིག་བལྟས་དུས་ཙམ་པ་ལ། ཨ་ནི་བུ་མོ་དེ་གིས་ཟེར་ལ། ཨོ་ཙི། ངས་ཁྱེད་རང་རྒན་ཡར་འཕེལ་རེད་ཤག་བསམ་བྱུང་། རེད་མི་འདུག་ཁྱོད་རེད་འདུག་ཨ་ཟེར། རྒན་ཡར་འཕེལ་ཟེར་ནི་ཝ་ར་ཎ་སིའི་ཕ་གིའི་དགེ་རྒན། ཤར་རྩེའི་དགེ་རྒན་སྐད་གྲགས་ཆེན་པོ་ཅིག་རེད། མཁས་པ་དཔེ་སྐད་གྲགས་ཆེན་པོ་རེད་པ། འོ་ཁོང་རེད་སོང་། ཁོང་རེད་དྲན་སོང་། ཨ་ནི་ཁྱེད་རང་རེད་མི་འདུག་ཨ་ཟེར། ཨོ་ཙི་ཞེ་ན་ལ་ད་ང་རྒན་ཡར་འཕེལ་འདྲ་བོ་འདུག་ཨེ་ལབ་ཡིན། གདོང་པ་དཀོན་མཆོག་ང་རྒན་ཡར་འཕེལ་འདྲ་བོ་འདུག་ཨེ་ལབ་ཡིན། ག་ལ་དེ། མི་ཚང་མ་ལ་རྒན་ཡར་འཕེལ་འདྲ་བོ་ཆགས་ན་བསམ་དགོས་རེད། ཁྱོད་རྒན་ཡར་འཕེལ་འདྲ་བོ་འདུག་ན་འདུག་ལབ་དུས་ཙམ་པ་ལ་ཁྱེད་རང་དཔེ་དེ་སྤོབས་པ་སྐྱེ་དགོས་རེད་མ་གཏོགས་ཁྱེད་རང་སེམས་པ་སྐྱོ་དགོས་ཡ་གང་ཡང་ཡོད་མ་རེད་ད་ཟེར། ཨ་ནི་ངས་དེ་དུས་ཞུས་པ་ཡིན། ཁྱེད་རང་རྒན་ཡར་འཕེལ་འདྲ་བོ་འདུག་ཟེར་ནས་ལབ་ཡོང་དུས་དངོས་པོས་ལབ་པ་རེད་པ། ཁྱེད་རང་གིས་ང་ད་རིང་རྒན་ཡར་འཕེལ་འདྲ་བོ་འདུག་ལབ་བསྡད་དེ། མི་ཚང་མ་ལོག་གིས་རྒན་ཡར་འཕེལ་ནང་བཞིན་ཆགས་ན་བསམ་བསྡད་དེ་འདྲ་བོ་འདུག་ལབ་ཀྱི་ཡོད་མ་རེད་པ། ཁྱེད་རང་ངས་རྒན་ཡར་འཕེལ་འདྲ་བོ་འདུག་ཟེར་དུས་ཙམ་པ་ལ་ཨ་ནི་ཕར་ལྟ་བ་དུས་ཙམ་པ་ལ་ཏིས་བླ་རྒན་བཟོ་འདྲ་བོ་ཆགས་ཤག་ཟེར་ལབ་ཀྱི་ཡོད་རེད་པ། འོ་ཙི་དེ་ང་སེམས་པ་སྐྱོ་སོང་། འོ་དེ་ལབ་པ་ཡིན། བྱས་ཙང་དེ་ལབ་དུས་ཁྱེད་རང་རྒན་ཡར་འཕེལ་འདྲ་བོ་འདུག་ཟེར་ནས་ལབ་ཡོང་ན། དངོས་པོ་རེད་པ། དེ་ཁོ་ག་རེ་བྱས་ནས་འདྲ་ཤག་ལབ་ཀྱི་ཡོད་རེད་ཟེར་དུས་ཕར་རྒྱབ་ལ་ལྟ་འོང་དུས་ཅིག་ག་རེ་ཟེར་དགོས་རེད། ཏིས་ལོ་ག་ལ་གང་འཚམ་ཅིག་བགྲེས་པོ་རེད་ཤག་ཟེར་ནས་དེ་ལབ་ཀྱི་ཡོད་རེད་པ། ད་ང་ཚོ་མི་ཚང་མ་ལོག་རྒན་ཡར་འཕེལ་ནང་བཞིན་ཞིག་ཆགས་ན་བསམ་བསྡད་ཡ་དེ་ག་རེ་རེད། ཁོ་མཁས་པ་ཕྱག་དཔེ་མཁས་པ་ཡིན་ཙང་ཕྱག་དཔེ་མཁས་པ་ཁོ་ནང་བཞིན་ཞིག་ཆགས་ན་བསམ་ཡ་དེ་ཡིན་ན་ཁོ་རྒན་ཡར་འཕེལ་ནང་བཞིན་ཆགས་ན་ཟེར་དུས་དགའ་དགོས་ཡ་ཅིག་རེད་པ། དེ་འདྲ་ཡིན་ཙང་དངོས་པོའི་བེད་སྤྱོད་བྱེད་འོང་དུས་ཁྱད་ཆོས་དེ་ལབ་ཀྱི་མེད་པ་ཡིན་ཙང་གཟབ་གཟབ་གཟིགས་གཟིགས་བྱེད་དགོས་ཡ་ཅིག་རེད། དེ་ཡང་བསམ་བློ་ངེས་པར་དུ་བཏང་དགོས་ཡ་འདྲ་བོ་ཞིག་ཡོད་རེད་ད། ལགས་སེ། དངོས་པོའི་ཞེས་པ་དེ་ནི་མཁས་དབང་རྒན་བེ་རི་འཇིགས་མེད་ཀྱིས་གོ་དོན་ག་རེ་བཞག་ཡོད་རེད་ཟེར་ན། དཔེ་དང་དཔེ་ཅན་གཉིས་ཀྱི་ཁྱད་གཞི་མཚུངས་པ་དངོས་སུ་སྟོན་པའི་རྒྱན། ཁྱད་ཆོས་དངོས་སུ་མ་སྟོན་པ་བྱས་ནས་ཁྱད་གཞི་རྡོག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 ་ཁོ་རང་། ཁྱེད་རང་ཁ་ཊི་ན་ཀེཕ་འདྲ་པོ་འདུག་ཁྱེད་རང་སྟག་འདྲ་པོ་འདུག་ཁྱེད་རང་དབའ་མོ་འདྲ་པོ་འདུག་ཟེར་ལབ་འོང་དུས་ང་ཚོ་གོ་བ་ཅིག་ད་སྤྲད་ཀྱི་ཡོད་རེད་པ། ང་ཚོ་དཔེར་ན་བོད་པ་ཅིག་ལ་ཡ་ཁྱེད་རང་དབའ་མོ་འདྲ་པོ་འདུག་ལབ་པ་ཡིན་ན། ང་ཚོས་གཡོ་སྒྱུ་ཚ་བོ་ཅིག་ལ་གོ་གི་རེད། ཡིན་ན་ཡང་ཁྱེད་རང་དབའ་མོ་འདྲ་པོ་འདུག་ལབ་ནས་ཕྱི་རྒྱལ་གོ་ཡོང་དུས་དེ་སྤྱང་གྲུང་དོད་པོ་འདྲ་པོ་ཅིག་ལ་གོ་འགྲོ་གི་རེད། ཡག་ག་འདྲ་པོ་ཅིག་ལ་གོ་འགྲོ་གི་རེད། དེ་འདྲ་ཡིན་ཙང་དངོས་པོའི་ཟེར་བསྡད་ཡ་དེ་ལ་ཆ་བཞག་ཡ་ཞེ་དྲག་ཡོད་མ་རེད། ཁྱད་ཆོས་དངོས་སུ་གསུངས་ཡོད་མ་རེད་པ། འོ་དེ་ལ་ཡ་ཁྱད་ཆོས་དངོས་སུ་མ་གསུངས་པར་ཁྱད་གཞི་ཙམ་མཚུངས་པ་སྟོན་པ་ཅིག་ལ་ཡ་དངོས་པོའི་ཟེར་གྱི་ཡོད་རེད། ལགས་སེ། ད་འདི་ཡིན་ཙང་སྙན་ངག་མེ་ལོང་མའི་རྩ་བའི་ནང་ལོགས་ལ་ཡ་ཨ་འདྲས་ལབ་ཡོད་རེད་པ། ཁྱོད་ཀྱི་གདོང་ནི་པདྨ་བཞིན། མིག་དག་ཨུཏྤལ་སྔོན་པོ་བཞིན། དེ་ལབ་ཡོད་རེད། ད་འདི་གློག་ཀླད་ནང་བཟོས་དུས་ཙམ་པ་ལ་ཚོན་ཁྲ་བཏང་ཡ་འདུག་ག་དེ་དཔེ་སྟབས་བདེ་པོ་རེད་ཤག་ཁྱོད་ཀྱི་གདོང་ནི་པདྨ་བཞིན་ཟེར་དེ་གི་ཁྱོད་ཀྱི་གདོང་དེ་ག་རེ། དཔེ་ཅན་རེད། དཔེ་དེ་ག་རེ་དང་འདྲ་པོ་འདུག་ཟེར་རེད། པདྨ་དང་འདྲ་པོ་འདུག་ལབ་རེད། བཞིན་ཞེས་པ་དེ་ནི་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། ཨ་ནི་ཁྱེད་རང་གི་གདོང་སྒང་ལ་ཡོད་པའི་མིག་གཉིས་པོ་དེ་ག་རེ་འདྲ་པོ་འདུག་ཟེར་ན་ཨུཏྤ་ལ་སྔོན་པོ་ནང་བཞིན་རེད་ཤག་ཟེར་ནས་ཨུཏྤ་ལ་སྔོན་པོ་དེ་ག་རེ། ཨ་ནི་དཔེ་ཅན་རེད། དཔེ་རེད། བཞིན་དེ་ག་རེ། མཚུངས་པ་གསལ་བྱེད་ཀྱི་སྒྲ་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱོད་ཀྱི་གདོང་ནི་པདྨ་བཞིན། མིག་དག་ཨུཏྤལ་སྔོན་པོ་བཞིན་ལབ་པ་ཡིན་ན་དངོས་དཔེ་ཆགས་ཀྱི་ཡོད་རེད། ད་འདི་དངོས་དཔེ་འདི་ཆོས་དཔེ་བཟོ་ཡ་ལས་སླ་པོ་ཞེ་པོ་རེད་ད། ཁྱོད་ཀྱི་གདོང་ནི་པདྨ་བཞིན་དུ་མཛེས། མིག་དག་ཨུཏྤལ་བཞིན་དུ་སྔོན་པོར་སྣང་ལབ་པ་ཡིན་ན་འདི་ག་རེ་ཆགས་འགྲོ་རེད། ཆོས་དཔེ་ཆགས་འགྲོ་རེད་པ། ད་ཆོས་དཔེ་དང་དངོས་དཔེ་ཟེར་དེ་ཁྱད་ཆོས་དངོས་སུ་ལབ་དང་མ་ལབ་ཅིག་རེད་མ་གཏོགས་ཁྱད་པར་ཡོད་མ་རེད། རེད་པ། ཁྱོད་ཀྱི་གདོང་ནི་པདྨ་བཞིན། མིག་དག་ཨུཏྤལ་སྔོན་པོ་བཞིན། དངོས་དཔེ་རེད། གོ་དོན་དེ་དང་མཐུན་པ་བྱས་ནས་རྒྱལ་དབང་ལྔ་པ་ཆེན་པོའི་སྙན་ངག་དབྱངས་ཅན་དགྱེས་གླུ་གི་ནང་ལོགས་ལ་དཔེ་བརྗོད་འདི་བཞག་ཡོད་རེད། དབྱངས་ཅན་ལྷ་མོའི་དབུ་སྐྲའི་ཟུར་ཕུད་འདི། སྤྲིན་བྲལ་འཆི་མེད་ལམ་དང་ཡང་དག་མཚུངས། ལང་ཚོའི་རང་བཞིན་དར་བའི་ནུ་འབུར་ཟུང་། དབྱར་གྱི་ཆུ་འཛིན་གསར་པ་གཡོ་བ་བཞིན། འོ་དེ་ལབ་ཡོད་རེད། ད་འདི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། དཔེ་གཉིས་དཔེ་ཅན་གཉིས་འདུག་པ། འདི་རེད། དང་པོ། ཨ་ནི། དབྱངས་ཅན་ལྷ་མོ། ངག་དབང་དབྱངས་ཅན་ལྷ་མོ། ང་ཚོ་ས་ར་སྭ་ཏི་རེད་པ། ཨ་ནི་ངག་དབང་ལྷ་མོ་དབྱངས་ཅན་ལྷ་མོའི་དབུ་སྐྲའི་སྒང་ལ་ཡོད་པའི་ཟུར་ཕུད་དབུ་སྐྲ་གི་ཨ་ནི་དབུ་སྐྲ་དེ་གས་དེ་ག་རེ་འདྲ་པོ་འདུག་ཟེར་ལབ་པ་ཡིན་ན། སྤྲིན་པ་དང་བྲལ་བའི་འཆི་མེད་ལམ་དང་ཡང་དག་པར་མཚུངས་པ་ཟེར་དུས་འཆི་མེད་ལམ་ཟེར་དུས་ནམ་མཁའ་ལ་ཟེར་དགོས་རེད། ད་འདི་འདྲས་འདི་འདྲས་བྱས་ནས་ཡང་མངོན་བརྗོད་དེ་ཚོ་མཉམ་དུ་ཤེས་ན་ཡག་པོ་ཡོད་རེད། འཆི་མེད་ལམ་ཟེར་དུས་ཙམ་པ་ལ་ཨ་ནི་འཆི་མེད་ཞེས་པ་ནི་ལྷ། ལམ་ཞེས་པ་དེ་ནི་ལྷ་ཡི་ལམ། ལྷ་ཡི་ལམ་ཟེར་དུས་ཨ་ནི་ནམ་མཁའ། ནམ་མཁའ་ལ་ཡང་འཆི་མེད་ལམ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ལྷ་ལམ་ཟེར་གྱི་རེད་པ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་སྤྲིན་བྲལ་འཆི་མེད་ལམ་ནམ་མཁའ་དང་ཡང་དག་པར་མཚུངས་པ་རེད་ཤག་དེ་བྱས། དེ་འདྲ་ཡིན་པ་ཡིན་ཙང་དཔེ་ཅན་ངག་དབང་དབྱངས་ཅན་ལྷ་མོའི་དབུ་སྐྲ་གི་ཟུར་ཕུད་དེ། དཔེ། སྤྲིན་པ་དང་བྲལ་བའི་འཆི་མེད་ལམ་ནམ་མཁའ། ཨ་ནི་མཚུངས་པ་གསལ་བྱེད་ཀྱི་སྒྲ་ཡང་དག་པར་མཚུངས་པ། ད་འདི་མཚུངས་ཀྱི་འདུག་ལབ་ཡ་ཅིག་མ་གཏོགས་ག་རེ་གི་ཆ་ནས་མཚུངས་ཀྱི་འདུག་གསུངས་ཡོད་མ་རེད་པ། གཅིག་བྱས་ན་ཚོས་གཞི་གི་ཆ་ནས། གཅིག་བྱས་ན་རྒྱ་ཆེན་པོ་ཡིན་པའི་ཆ་ནས། ད་ག་རེ་ཡི་ཆ་ནས་མཚུངས་ཆོག་གི་རེད་དེ། གཅིག་བྱས་ན་མང་ཆེ་བ་དེ་ཚོས་གཞི་གི་ཆ་ནས་མཚུངས་ཆོག་གི་རེད་ལ། ཨ་ནི་ད་ཡང་གནས་སྟངས་གཞན་པ་ཅིག་གི་ཐོག་ནས་ཡང་མཚུངས་མ་ཆོག་ཡ་གང་ཡང་ཡོད་མ་རེད་པ། འོ་དེ་རེད། དེ་གཞུག་གུ་དེ་ལ་དཔེ་ཅན་དེ་འདི་རེད། ལང་ཚོའི་རང་བཞིན་དར་བའི་ནུ་འབུར་ཟུང་། དཔེ་ཅན་རེད། ལང་ཚོ་གི་རང་བཞིན། ལང་ཚོ་ད་རྒྱས་བསྡད་པའི་ཨ་ནི་ལང་ཚོ་དར་བའི་རྟགས་དེ་ལ་ཡང་ད་འོ་མ་ཟེར་དགོས་རེད་པ། ནུ་འབུར་ཟེར་དུས་ཙམ་པ་ལ་ཨ་ནི་ང་ཚོའི་བུ་མོའི་འོ་མ་དེ་ལ་ཡང་ནུ་འབུར་ཟེར་གི་རེད་པ། ནུ་མ་འབུར་བསྡད་པ་ཡིན་ཙང་ནུ་འབུར། མྱོས་བུམ། འོ་འཛིན། དེ་ཚོ་ཚང་མ་ལ་དེ་ཚོ་ཚིག་དེ་རེད། རེད་པ། ནུ་འབུར་ཟུང་ཟེར་དུས་གཉིས་ཡོད་རེད་པ། ཆ་གཅིག་ཡོད་པ་ཡིན་ཙང་ཨ་ནི་ནུ་འབུར་ཟུང་དེ་ག་འདྲའི་འདྲ་བོ་ཅིག་རེད་དེ་ཤག་ཟེར་ན། ལིང་ལིང་ཟེར་ནས་འགུལ་སྐྱོད་རྒྱག་ཡོང་དུས་ཙམ་པ་ལ། དབྱར་གྱི་ཆུ་འཛིན་གསར་པ་གཡོ་བ་བཞིན་ཟེར་དུས་ཙམ་པ་ལ་དབྱར་ཁ་ལ་ཡང་ཆུ་འཛིན་དཀར་པོ་དེ་འདྲས་རྡོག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 ་བྱས་ནས་འགྲོ་བསྡད་པ་དེ་གས་དེ་འགུལ་སྐྱོད་བཏང་བསྡད་པའི་བཟོ་འདྲ་ཞིག་འདུག་གང་ཅི་ཨ་ནི་ལྷ་མོ་དབྱངས་ཅན་མས་ཀྱིས་ལང་ཚོའི་རང་བཞིན་ལྟ་བུའི་ནོར་བུར་བཟུང་སྟེ་གཡོ་སུ་གཡོ་སུ་ལིང་ལིང་སུ་བྱས་ནས་འགུལ་སྐྱོད་བཏང་ཡོང་དུས་ཙམ་པ་ལ་དེ་ག་འདྲའི་འདྲ་པོ་ཅིག་རེད་བསྡད་ཤག་ཟེར་ན། དབྱར་གྱི་ཆུ་འཛིན་གསར་པ་ཅིག་གཡོ་བསྡད་པའི་བཟོ་འདྲ་པོ་ཅིག་རེད་ཤག་ལབ་འོང་དུས། ཨ་ནི་འདི་ནང་ལོགས་ལ་དཔེ་ཅན་ངག་དབང་ལྷ་མོ་དབྱངས་ཅན་ལྷ་མོའི་དབུ་སྐྲ་གི་ཟུར་ཕུད་འདི་དཔེ་སྤྲིན་བྲལ་ཕྱི་མའི་ལམ་ནམ་མཁའ་དང་ཡང་དག་པར་མཚུངས་པ་ཡིན་པ་དང་། དཔེ་ཅན་ལང་ཚོའི་རང་བཞིན་ལྟ་བུའི་ནོར་བུ་བཟུང་སྟེ་དཔེ་དབྱར་གྱི་ཆུ་འཛིན་གསར་པ་གཡོ་བ་ནང་བཞིན་གྱིས་མཚུངས་པ་རེད་ཤག་ཅེས་ནས་ལབ་ཡོང་དུས། ད་འདི་ག་རེ་ཆགས་ཀྱི་ཡོད་རེད། དངོས་དཔེ་ཆགས་ཀྱི་ཡོད་རེད། གོ་བདེ་དེ་དང་མཚུངས་པ་བྱས་ནས་ཨ་ནི་བོད་མཁས་པ་ཆེན་པོ་ཨ་ནི་གདན་ཁྲི་དགོངས་རྒྱན་གྱི་ནང་ལོགས་ལ་ཁོ་ག་རེ་གསུངས་ཡོད་རེད་ཟེར་ན། འོ་མའི་ཆུ་གཏེར་དྭངས་མཚུངས་ཞལ་གཅིག་འཁོར། སྤྱན་ཟུང་ལ་ཨུཏྤལ་མཐིང་གའི་དཔལ་འཕྲོག་དེས། སྤྱོད་པའི་སྨིན་མཆོག་བུང་བའི་རྣམ་འཕྲུལ་ཏེ། ལྷ་མོ་ཁྱོད་ནི་དཔྱིད་ཀྱི་ཕུན་ཚོགས་འདྲ། དེ་ལབ་ཡོད་རེད། བོད་མཁས་པའི་དཔེ་བརྗོད་བྲིས་སྟངས་བྲོ་བ་འདྲ་པོ་ཆེན་པོ་ཡོད་རེད་བ། དེ་མགོ་རྙོག་པོ་ཡང་ཡོད་རེད། ཁ་ཐུག་ཁ་ཐུག་རེད་མི་འདུག་དེ་དཔེ་འདྲ་མི་འདྲ་བཞག་བྱས། ནམ་རྒྱུན་ཡིན་ན་དཔེ་དེ་འོག་ལ་བཞག་གི་རེད་བ། དཔེ་དེ་སྒང་ལ་ཡར་བཞག་ན་ཆོག་གི་རེད་བ། དེ་གི་དཔེ་མཚོན་དེ་ཚོ་ཡག་པོ་ཡོད་རེད། སྙན་ངག་སྦྱང་དུས་ཙམ་པ་ལ་དཔེ་མི་འདྲ་བ་མི་འདྲ་བ་ལྟ་ཐུབ་ན། ཨ་ནི་ཨ་ལས་འབྲི་སྟངས་འདི་འདྲས་འདི་འདྲས་འདུག་ཨོ་འདི་འདྲས་ཡང་བྲིས་ཆོག་འདུག་འདི་འདྲས་ཡང་བྲིས་ཆོག་འདུག་བསམ་ཡ་འདྲ་པོ་ཅིག་ཡོད་རེད། གཅིག་རང་གཅིག་ལ་དཔེ་ལྟ་ནས་བསྡད་ན་དེ་མ་གཏོགས་ཤེས་ཀྱི་མ་རེད་བ། དེ་འདྲས་ཡིན་ཙང་ངས་དེ་བོད་མཁས་པའི་གི་དཔེ་བརྗོད་ཀྱི་ནང་ལོགས་ལ་ལྟ་དང་། འོ་མའི་ཆུ་གཏེར། ཆུ་གཏེར་ཟེར་ན་ག་རེ་ཟེར་གི་རེད། རྒྱ་མཚོ་ལ་ཟེར་གི་རེད་བ། ཕལ་ཆེར་དེ་མ་གཏོགས་མ་ཤེས་ཡ་གང་ཡང་མི་འདུག་འོ་མའི་ཆུ་གཏེར། འོ་མའི་གི་རྒྱ་མཚོ་དང་འདྲ་བོ་ཡོད་པའི་ཞལ་གྱི་དཀྱིལ་འཁོར། འོ་མའི་གི་རྒྱ་མཚོ་དང་འབྲེལ་བ་ཡོད་པའི་ཞལ་གྱི་དཀྱིལ་འཁོར་དེའི་སྒང་ལ། སྤྱན་ཟུང་དེ་ག་རེ་དང་དཔེ་བཞག་རེད་ཟེར་ན། ཨུཏྤ་ལ། ཨུཏྤ་ལ་གི་ད་མཐིང་གའི་གི་དཔལ་འཕྲོག་པ། ཨུཏྤ་ལ་གི་ད་དཔེ་བྱ། སྤྱན་ཟུང་ཨུཏྤ་ལ་གི་མཐིང་གའི་གི་དཔལ་འཕྲོག་པ་དེ་གིས་བསྐྱོད་པའམ། དེ་མིག་དེ་འགུལ་སྐྱོད་བཏང་སྟེ་ནས་ཟེར་བ་རེད་བ། མིག་དེ་གིས་བསྐྱོད་པས། མིག་དེ་འདུག་སེ་ཡར་མར་བསྐྱོད་ཡོང་དུས་ཙམ་པ་ལ་སྨིན་མ་འཁྱོག་ཡོང་གི་རེད་བ། སྨིན་མ་འཁྱོག་ཡོང་གི་རེད། སྨིན་མ་ཡོད་རེད་བ། ང་ཚོ་སྨིན་མ་དེ་འཁྱོག་ཡོང་གི་རེད། སྨིན་མ་དེ་འཁྱོག་ཡོང་བ་དེ་ག་རེ་གི་དཔེ་འདྲ་པོ་བཞག་པ་རེད་ཟེར་ན། སྨིན་མཆོག་བུང་བའི་རྣམ་འཕྲུལ་ལྟ། རྣམ་འཕྲུལ་ལྟ་དཔེ་བཞག་པ་རེད། བུང་བའི་གི་རྣམ་འཕྲུལ་གྱི་ལྟ་བུ་བྱས་ནས་དཔེ་བཞག་པ་རེད། བུང་བའི་རྣམ་འཕྲུལ་ཏེ། ཨ་ནི་དེ་འདྲས་ཀྱི་ཐོག་ནས་ཁྱད་ཆོས་དེ་འདྲས་ཚང་བསྡད་མཁན་གྱི། དཔེར་ན་འོ་མའི་གི་རྒྱ་མཚོ་དང་འདྲ་བ་ཡོད་པའི་ཞལ་གྱི་དཀྱིལ་འཁོར་ཡོད་པ། ཨུཏྤ་ལ་གི་ཨ་ནི་ཨུཏྤ་ལ་དང་འདྲ་བ་ཡོད་པའི་སྤྱན་ཟུང་དང་ལྡན་པ། ཨ་ནི་སྨིན་མཆོག་དེ་བུང་བའི་གི་རྣམ་འཕྲུལ་དང་འདྲ་བོ་ཡོད་བསྡད་པ། དེ་སུ་རེད་ཟེར་ན་ལྷ་མོ་ཁྱོད་རེད། དེ་འདྲ་བའི་ལྷ་མོ་ཁྱོད་ནི་ག་རེ་དང་འདྲ་བོ་རེད་ཤག་ཟེར་ན། དཔྱིད་ཀྱི་ཕུན་ཚོགས་དང་འདྲ་བོ་རེད་ཤག་ཟེར་ནས་ལབ་ཡོང་དུས། དཔེ་ཅན་ཨ་ནི་ཞལ་གྱི་དཀྱིལ་འཁོར་དེ་འོ་མའི་ཆུ་གཏེར་དང་འདྲ་བ་དང་། དཔེ་ཅན་སྤྱན་ཟུང་དེ་ཨུཏྤ་ལ་དང་འདྲ་བ་དང་། དཔེ་ཅན་སྨིན་འཁྱོག་དེ་བུང་བའི་རྣམ་འཕྲུལ་དང་འདྲ་བ་ཡིན་པ་དང་། དཔེ་ཅན་ལྷ་མོ་དེ་དཔྱིད་ཀྱི་ཕུན་ཚོགས་དང་འདྲ་བ་ཡིན་པའི་ཆ་ནས། ད་འདི་འོ་མའི་ཆུ་གཏེར་དྭངས་མཚུངས་ཞལ་དཀྱིལ་འཁོར། སྤྱན་ཟུང་ཨུཏྤལ་མཐིང་གའི་དཔལ་འཕྲོག་དེས་བསྐྱོད་པའི་སྨིན་མཆོག་བུང་བའི་རྣམ་འཕྲུལ་ཏེ། ལྷ་མོ་ཁྱོད་ནི་དཔྱིད་ཀྱི་ཕུན་ཚོགས་འདྲ། ཟེར་ནས་ལབ་ཡོང་དུས་ད་དཀྲུག་དཀྲུག་ག་ཆེན་བཏང་ཡོད་རེད། མ་གཞི་དོན་དག་ཐོག་ན་དཔེ་དང་དཔེ་ཅན་གཉིས་དེ་ངོས་འཛིན་བྱེད་ཐུབ་ན་ཨ་ནི་དཀའ་ལས་བྱས་ཡོད་མ་རེད། རེད་བ། འོ་དེ་བོད་མཁས་པའི་གི་དཔེ་བརྗོད་བྱས། གོ་དོན་དེ་དང་མཐུན་པ་བྱས་ནས་བདག་གི་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་མཁས་དབང་རྒན་བེ་རི་མཆོག་གིས་ཨ་ནི་འདི་འདྲས་གསུངས་ཤག་རྩོམ་རིག་འཇུག་ཁོག་གི་ནང་ལོགས་ལ། ཞལ་རས་མཛེས་པའི་དཀྱིལ་འཁོར་ནི། སྟོན་ཀའི་ཟླ་བ་དང་འདྲ་ཞིང་། དམར་སྣུམ་མཛེས་པའི་ཆོ་འཕྲུལ་ཀྱང་། ཨུ་དུམ་ཝ་རའི་འདབ་མ་བཞིན། དེ་འདྲས་ལབ་ཡོང་དུས་ཙམ་པ་ལ་འདིའི་ནང་ལོགས་ལ་དཔེ་ཅན་མཛེས་མ་ཁྱེད་རང་མཛེས་མ་གཅིག་གི་ཞལ་རས་ཀྱི་དཀྱིལ་འཁོར་དེ་ག་རེ་དང་འདྲ་པོ་རེད་ཤག་ཟེར་དུས། སྟོན་ཀའི་གི་ཟླ་བ་ནང་བཞིན་འདྲ་པོ་རེད་ཤག་ལབ་ཡོང་དུས། དཔེ་ཅན་མཛེས་པའི་ཨ་ནི་དཀྱིལ་འཁོར་དེ་བྱས། དཔེ་སྟོན་ཀའི་ཟླ་བ་དེ་བྱས། མཚུངས་པ་གསལ་བྱེད་ཀྱི་སྒྲ་འདྲ་བ་དེ་བྱས། ཨ་ནི་དམར་སྣུམ་འཛུམ་པའི་ཆོ་འཕྲུལ་ཀྱང་། ཨུ་དུམ་ཝ་རའི་འདབ་མ་བཞིན་ལབ་འོང་དུས་དཔེ་ཅན་དེ་ག་རེ་རེད་ཤག་ཨ་ནི་དམར་ཞིང་སྣུམ་པའི་འཛུམ་པའི་ཆོ་འཕྲུལ། ཆོ་འཕྲུལ་ཟེར་ན་ལིབ་སི་ལབ་ཀྱི་རེད་བ། དབྱིན་ཇི་སྐད་ཀྱི་ལིབ་སི་ཟེར་དེ་དེ་རེད། ཆོ་འཕྲུལ་དེ་ཡང་ག་རེ་དང་འདྲ་བོ་རེད་ཤག་ཟེར་ན། ཨུ་དུམ་ཝ་རའི་གི་འདབ་མ་ནང་བཞིན་རེད་ཤག་མེ་ཏོག་ཨུ་དུམ་ཝ་རའི་གི་འདབ་མ་ནང་བཞིན་རེད་ཤག་ཅེས་ནས་ལབ་ཡོང་དུས། འདིའི་ནང་ལོགས་ལ་དཔེ་ཅན་མཛེས་པའི་ཞལ་རས་ཀྱི་དཀྱིལ་འཁོར་དེ་དཔེ་སྟོན་ཀའི་ཟླ་བ་དང་འདྲ་བ་ཡིན་པ་དང་། དཔེ་ཅན་དམར་ཞིང་སྣུམ་པའི་འཛུམ་པའི་ཆོ་འཕྲུལ་དེ་དཔེ་ཨུ་དུམ་ཝ་རའི་གི་འདབ་མ་དང་འདྲ་བ་རེད་ཤག་ཟེར་ཡ་ཅིག་མ་གཏོགས། སྟོན་ཀའི་ཟླ་བ་དང་འདྲ་བའི་ཁྱད་ཆོས། ཨུ་དུམ་ཝ་ར་གི་འདབ་མ་དང་འདྲ་བའི་ཁྱད་ཆོས་དེ་གསུངས་ཡོད་མ་རེད། མེད་པ་ཡིན་ཙང་དེ་ག་རེ་ཆགས་བསྡད་ཡོད་རེད། དངོས་དཔེ་ཆགས་བསྡད་ཡོད་རེད། རེད་བ། འོ་ལགས་སེ་དེ་རེད། ད་ང་ཚོ་ཨ་ནི་ངས་སློབ་ཆུང་སློབ་མ་དེ་ཚོ་གི་ཆེད་དུ་དཔེ་བརྗོད་ཅིག་བཞག་གི་ཡིན་ད་རེད་བ། སློབ་ཆུང་སློབ་མ་དེ་ཚོ་གི་ཆེད་དུ་ངས་དཔེ་བརྗོད་ཆུང་ཙམ་ཅིག་ཞུས་པ་ཡིན་ན། ད་འདིར་ད་ག་རེ་ཞུ་དགོས་རེད། ཨ་ནི་ཨ་མའི་བྱམས་བརྩེའི་སྦྲང་རྩི་བཞིན། བཟོད་བསྲན་བྲག་གི་རི་བོ་བཞིན། ངང་རྒྱུད་ཡར་ཀླུང་གཙང་པོ་བཞིན། ཨ་མ་ཁྱོད་ཉིད་བཀའ་དྲིན་ཆེ། དེ་ལབ་འོང་དུས་དཔེ་ག་རེ་རེད་ཤག་ དཔེ་ཅན་ག་རེ་རེད་ཤག་ཨ་མའི་གི་བྱམས་བརྩེ་དེ་དཔེ་ཅན་བྱས། ཨ་མའི་བྱམས་བརྩེ་དེ་ག་རེ་འདྲ་པོ་ཡོད་རེད་ཟེར་ན་སྦྲང་རྩི་འདྲ་པོ་ཡོད་རེད། ཨ་མ་ལ་བཟོད་བསྲན་ཞེ་པོ་འདུག Patience ཞེ་པོ་ཡོད་རེད་ཨ་མ་ལ། རེད་བ། བཟོད་བསྲན་ཤུགས་ཆེན་པོ་ཡོད་རེད་བ། བཟོད་བསྲན་དེ་ག་འདྲ་འདྲ་པོ་ཅིག་རེད་ཤག་ཟེར་ན་བྲག་གི་རི་བོ་འདྲ་པོ་རེད་ཤག་ཨ་མ་དེ་ལ་ངང་རྒྱུད་རིང་ངང་རྒྱུད་ཞེ་པོ་ཡོད་རེད་རིང་པོ། ངང་རྒྱུད་དེ་ག་འདྲ་འདྲ་པོ་ཅིག་རེད་ཤག་ཟེར་ན་ཡར་ཀླུང་གཙང་པོ་ནང་བཞིན་རེད་ཤག་ཨ་མ་ཁྱེད་རང་བཀའ་དྲིན་ཆེ། ལབ་པ་ཡིན་ན་ཨ་ནི་ག་རེ་ཆགས་ཀྱི་འདུག་དངོས་དཔེ་ཆགས་ཀྱི་འདུག་བ། ད་ག་རང་དངོས་དཔེ་འདི་ད་ག་རང་ཆོས་དཔེ་ལ་ཕར་བཟོ་བ་ཡིན་ན་འདི་འདྲ་བཟོ་ཡ་རེད་ད། ཨ་མའི་བྱམས་བརྩེ་སྦྲང་རྩི་བཞིན་དུ་མངར། བཟོད་བསྲན་བྲག་གི་རི་བོ་བཞིན་དུ་བརྟན། ངང་རྒྱུད་ཡར་ཀླུང་གཙང་པོ་བཞིན་དུ་རིང་། ང་ཡི་ཨ་མ་ཁྱོད་ཉིད་བཀའ་དྲིན་ཆེ་ལབ་པ་ཡིན་ན་དེ་ཆོས་དཔེ་ཆགས་ཚར། འདི་ཧ་གོ་འདུག་བ། དཔེ་ཅན་ཨ་མའི་བྱམས་བརྩེ་དེ་དཔེ་སྦྲང་རྩི་དང་འདྲ་བ། ག་རེ་གི་ཆ་ནས་འདྲ་བ། ཁྱད་ཆོས་མངར་བའི་ཆ་ནས་འདྲ་བ། བཟོད་བསྲན་དེ་བྲག་གི་རི་བོ་བཞིན་དུ་ཁྱད་ཆོས་བརྟན་པའི་ཆ་ནས་འདྲ་བ། ངང་རྒྱུད་དེ་ཡར་ཀླུང་གཙང་པོ་དང་འདྲ་བ། ཁྱད་ཆོས་རིང་བའི་ཆ་ནས་འདྲ་བ་ཟེར་ནས་ཁྱད་ཆོས་སྦྱར་སོང་བ། དེ་ཡིན་ཙང་འདི་ག་རེ་ཆགས་པ་རེད། ཆོས་དཔེ་ཆགས་པ་རེད། ཨ་མའི་བྱམས་བརྩེ་སྦྲང་རྩི་བཞིན། བཟོད་བསྲན་བྲག་གི་རི་བོ་བཞིན། ངང་རྒྱུད་ཡར་ཀླུང་གཙང་པོ་བཞིན། ཨ་མ་ཁྱོད་ཉིད་བཀའ་དྲིན་ཆེ་ཟེར་ལབ་པ་ཡིན་ན། དངོས་དཔེ་ཆགས་རེད། རེད་བ་ཡང་། འོ་འདི་ཤེས་ན་ཡག་པོ་ཡོད་རེད། ཁྱེད་རྣམ་པ་ཚོས་ཀྱི་ཨ་མའི་བྱམས་བརྩེ་སྦྲང་རྩི་ལས་མངར་བ་ཟེར་ཡག་གཞས་དེ་གོ་མྱོང་ཡོད་པས། ང་ཚོ་གཞས་དེ་མཉམ་དུ་ཞིག་བལྟ་དགོས་རེད་བ། ལགས་སེ། ད། སློབ་ཆུང་སློབ་མའི་གི་ཆེད་དུ་ཨ་ནི་ད་ངོ་སྤྲོད་དེ་བེད་སྤྱོད་ཞུས་ཚར་བ་ནས། ད་གཞོན་ནུ་ཕོ་མོའི་གི་ཆེད་དུ་སྙན་ངག་ཅིག་བྲིས་པ་ཡིན་ན་ད་འདི་འདྲ་རེད་ཤག་15འི་ཟླ་བ་འདྲ་བའི་བཞིན་རས་ལ། ལྷ་བྱ་ཇོ་མོ་འདྲ་བའི་སྐད་ངག་ཅན། གཞས་མ་བསྟན་པ་དབང་མོ་མཐོང་བ་ན། མོ་སྐྱེས་སེམས་པ་ཚེར་མས་དཀྲུགས་པ་བཞིན། འོ་དེ་རེད། ད་འདི་ཁྱེད་རྣམ་པ་ཚོས་ངོ་ཤེས་ཀྱི་ཡོད་ཀྱི་རེད་བ། བསྟན་པ་དབང་མོ། ད་ཉེ་ཆར་ཆང་ས་འཁྲུངས་ས་སྐྱོན་ཚར་ས་རེད་འདུག་བ། ང་རའི་དགའ་ཤོས་བྱེད་ས་གི་གཞས་པ་བདེ་སྐྱིད་ཚེ་རིང་ལགས་དང་ཨ་ནི་དགའ་ཤོས་བྱེད་ས་གི་བུ་མོ་ཨ་ནི་བསྟན་པ་དབང་མོ་ལགས་རྣམ་གཉིས་ཨ་ནི་འཁྲུངས་ས་སྐྱོན་འདུག་བ། ཁ་སང་ཉི་མ་གཅིག་གཉིས་སྔོན་ལ། འོ་དེ་རེད། ད་དེ་ཡང་འདིར་ད། 15འི་ཟླ་བ་འདྲ་བའི་བཞིན་རས་ལ། དཔེ་ཅན་ག་རེ་རེད་ཤག་བཞིན་རས། དཔེ་ག་རེ་རེད་ཤག་15འི་ཟླ་བ། མཚུངས་པ་གསལ་བྱེད་ཀྱི་སྒྲ་ག་རེ་རེད། འདྲ་བ། 15འི་ཟླ་བ་དང་འདྲ་བ་ཡོད་པའི་བཞིན་རས་དེའི་སྒང་ལ། དཔེ་ལྷ་བྱ་ཇོ་མོ་དང་འདྲ་བ་ཡོད་པའི་སྐད་ཡོད་མཁན་དེ། སུ་རེད་ལབ་པ་ཡིན་ན་གཞས་མ་བསྟན་པ་དབང་མོ་རེད། གཞས་མ་བསྟན་པ་དབང་མོ་མཐོང་བའི་སྐབས་དེ་ལ་ཡིན་ན་བུ་མོ་མང་ཆེ་བ་ཅིག་ཕྲག་དོག་ལངས་དགོས་ཡ་དང་དམིགས་བསལ་ལངས་དགོས་ཡ་ཅིག་མོ་སྐྱེས་ཀྱི་སེམས་པ་ཚེར་མས་དཀྲུགས་པ་བཞིན་ལབ་ཡོང་དུས། ད་འདི་ག་རེ་ཆགས་དགོས་རེད་ཟེར་དུས་ཙམ་པ་ལ། ཨ་ནི་15འི་ཟླ་བ་འདྲ་བའི་བཞིན་རས་ལ། ལྷ་བྱ་ཇོ་མོ་འདྲ་བའི་སྐད་ངག་ཅན། གཞས་མ་བསྟན་པ་དབང་མོ་མཐོང་བ་ན། མོ་སྐྱེས་སེམས་པ་ཚེར་མས་དཀྲུགས་པ་བཞིན། འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ད་དངོས་དཔེ་ཆགས་བསྡད་ཡོད་རེད། ལགས་སེ། ད་འདི་ཚོ་ཆ་ཚང་ཚར་ནས་ད་ང་ཚོ་ག་རེ་ཟེར་དགོས་རེད། རབ་ཏུ་བྱུང་བ་ཕྱག་དཔེ་གཟིགས་མཁན་དེ་ཚོ་གི་ཆེད་དུ་དཔེ་བརྗོད་ཁ་ཤས་ཤིག་མར་བཀོད་ཀྱི་ཡིན། ལགས་སེ། དེ་ཡང་ཕྱག་དཔེ་བ་རྣམས་ཀྱི་ཆེད་དུ། སྲིད་པའི་ཕུན་ཚོགས་སྤྱོད་པའི་བདེ་བ་ནི། ཡང་ཡང་འཁྲུལ་ཏེ་མེ་ལ་འཇུག་པ་བཞིན། ཐར་པའི་རྒྱལ་མཚན་ཟིན་པའི་ཨ་ནི་དགའ་བདེ་ནི། ཟད་མི་ཤེས་པའི་ཡོངས་འདུའི་ལྗོན་པ་བཞིན། དེ་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན། ད་ཐར་པའི་གི་ཕན་ཡོན་དང་འཁོར་བའི་ཉེས་དམིགས་མཚོན་པའི་ད་སྙན་ངག་ཅིག་ཆགས་ཀྱི་ཡོད་རེད། དེ་ཡང་སྲིད་པ་འཇིག་རྟེན་གྱི་འཁོར་བ་གི་ཕུན་ཚོགས་འདི་ལ་ཡ་ཇི་ཙམ་གྱིས་སྤྱོད་པ་ཡིན་ནའི་བདེ་བ་ཕྲན་བུ་ཕྲན་བུ་ཅིག་ཡོང་གི་ཡོད་རེད། སྐར་མ་ལྔ་དྲུག་གི་བདེ་བ་ཅིག་ཡོང་གི་ཡོད་རེད་དེ། དེ་འདྲ་བའི་བདེ་བ་དེ་ག་འདྲས་ཅིག་རེད་ཟེར་བ་ཡིན་ན། དཔེ་ཞེ་པོ་ཚ་བ་ཞེ་པོ་ཅིག་ཚ་ཡོང་དུས་གཟུགས་པོ་ཞིག་བཀྲུས་ཡང་མེ་ལ་མཆོང་དགོས་ཡ། ཡང་གཟུགས་པོ་བཀྲུས་མེ་ལ་མཆོང་དགོས་ཡ་འདྲ་བ་ཅིག་ཡོད། དེ་ནང་བཞིན་ཅིག་རེད། ལབ་ཡོང་དུས་སྲིད་པའི་ཕུན་ཚོགས་སྤྱོད་པའི་བདེ་བ་ནི། ཡང་ཡང་འཁྲུལ་ཏེ་མེ་ལ་འཇུག་པ་བཞིན། ད་འདི་དཔེ་དེ་སྤྱོད་འཇུག་ནང་ལ་ཡོད་རེད་བ། ཡང་ཡང་འཁྲུལ་ཏེ་མེ་ལ་འཇུག་པ་ཟེར་ཡ་གི་དཔེ་དེ། འོ་དེ་རེད། སྤྱོད་འཇུག་ཕལ་ཆེར་ལེའུ་ཐ་མ་དོ་བ་ན་ཤེས་རབ་ལེའུ་ཡིན་ན་དེ་འདྲས་ཅིག་ལ་ཡོད་ས་ཡོད། འོ་དེ་འདྲས་ཅིག་ཡང་ཡང་འཁྲུལ་ཏེ་མེ་ལ་འཇུག་པ་བཞིན་དེ་རེད། དེ། ཨ་ནི་འཁོར་བའི་གི་སྐྱོན་བྱས། ད་ཐར་པའི་གི་ཕན་ཡོན་དེ་བཤད་ཡོང་དུས། ཐར་པའི་རྒྱལ་མཚན་ཟིན་པའི་ཨ་ནི་དགའ་བདེ་ནི། ཟད་མི་ཤེས་པའི་ཡོངས་འདུའི་ལྗོན་པ་བཞིན་ལབ་འོང་དུས། ད་འཁོར་བའི་གི་སྡུག་བསྔལ་དང་འཁོར་བའི་གི་རྩ་བ་ཉོན་མོངས་དེའི་གི་རྩ་བ་དང་ཐམས་ཅད་ཀྱི་རྩ་བ་དེ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་སྤངས་པའི་ད་དེའི་གི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་ནས་ད་མི་གནས་པའི་མྱང་འདས་ཟེར་ན་ཡང་འདྲ་འདུག་ཐམས་ཅད་མཁྱེན་པའི་གོ་འཕང་དེ་ཐོབ་པའི། ཐམས་ཅད་མཁྱེན་པའི་གོ་འཕང་དང་རྒྱལ་ས་ཟིན་པའི་དགའ་བདེ་དེ་ག་འདྲ་ཅིག་རེད་ཟེར་ན། ཟད་མི་ཤེས་པའི་ཡོངས་འདུས་ཀྱི་ལྗོན་པ་ནང་བཞིན་རེད་ཤག་དེ་ལ་ལབ་ཡོང་དུས་ད་འདི་ག་རེ་ཆགས་པ་རེད། དངོས་པོའི་ཆགས་འདུག་བ། འོ་དེ་དེ་འདྲའི་དཔེ་བརྗོད་འདྲ་པོ་གཅིག་རེད། འདི་ཧ་མ་ཤེས་ཡང་ཁྱད་མི་འདུག་བ། སྲིད་པའི་ཕུན་ཚོགས་སྤྱོད་པའི་བདེ་བ་ནི་དཔེ་ཅན། ཡང་ཡང་འཁྲུལ་ཏེ་མེ་ལ་འཇུག་པ་བཞིན་དཔེ། ཐར་པའི་རྒྱལ་ས་ཟིན་པའི་དགའ་བདེ་ནི་དཔེ་ཅན། ཟད་མི་ཤེས་པའི་ཡོངས་འདུས་ལྗོན་པ་བཞིན་དཔེ་རེད་འདུག་བ། འོ་དེ་འདྲའི་འདྲ་པོ་ཅིག་རེད། དེ་འདྲ་པོ་ཅིག་ང་ཚོ་སྤྱོད་འཇུག་ནང་ལོགས་ལ་ཁ་ཤས་ཡོད་རེད། དེ་ཚོ་ངས་པིས་པིས་ཅིག་མར་སྟོང་པ་མིན་ཞིག་ངོ་སྤྲོད་བྱེད་ཀྱི་ཡིན། བྱེ་མའི་ཁང་བུ་རྡིབ་པ་ན། བྱིས་པ་རྣམས་ནི་ག་ཕྱིར་ངུ། དེ་བཞིན་བསྟོད་དང་གྲགས་ཉམས་ན། རང་གི་སེམས་ནི་བྱིས་པ་བཞིན་ཟེར་ཡོད་བ། ཅིག་ག་རེ་ཟེར་དགོས་རེད། བྱེ་མའི་ཁང་བུ་ཅིག་མར་རྡིབ་ཡོང་དུས་ཙམ་པ་ལ་རྩེད་མོ་རྩེ་ཡ་འདྲ་པོ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་གསུངས་ཡོད་བ། ཆུང་ཆུང་སྐབས་ལ་རྩེད་མོ་རྩེ་ཡ་འདྲ་པོ་འདི་འདྲ་ཆག་སོང་ན་དཔེ་ཞེ་པོ་ངུ་གི་རེད་བ། ང་ཚོ་ག་ཅི་ནས་ངུ་གི་རེད། དེ་ཞེ་པོ་དངོས་གནས་རེད། རྩ་ཆེན་པོ་ཞེ་པོ་རེད་ཤག་བསམ་གི་རེད་བ། ད་ག་ནང་བཞིན་གྱི་ད་ང་ཚོ་མི་ཆེན་པོ་ཆགས་འོང་དུས་རྩེད་མོ་རྩེ་ཡ་འདྲ་པོ་ཆག་སོང་ན་གང་ངུ་གི་མེད་བ། འདི་ད་གང་ཡང་མ་རེད། རྩེད་མོ་རྩེ་ཡ་ཅིག་རེད་བ་བསམ་གི་རེད་བ། ད་ག་ནང་བཞིན་བྱས་ནས་ང་རང་ཚོ་གི་བསྟོད་བསྔགས་དེ་འདྲ་བྱུང་བ་ནས་དགའ་ཡ་དང་བསྟོད་བསྔགས་དེ་མར་ཉམས་འགྲོ་དུས་ཙམ་པ་ལ་སྐྱོ་དགོས་ཡ་དེ། སྤུ་གུ་ཆུང་ཆུང་དེ་གི་རྩེད་མོ་རྩེ་ཡ་དེ་ཆག་སོང་ན་ངུ་བསྡད་པ་དང་གཅིག་པ་རེད། དེ་འདྲ་ཡིན་པ་ཡིན་ཙང་རང་གི་སེམས་ནི་བྱིས་པ་བཞིན་ལབ་འོང་དུས་དེ་དཔེ་ཅན། དཔེ་ཅན་རང་གི་སེམས་དེ་དཔེ་བྱིས་པ་ནང་བཞིན་དང་རེད་ཤག་ལབ་འོང་དུས་དེ་གི་དངོས་པོའི་ཆགས་འདུག་བ། འོ་དེ་འདྲ་འདྲ་བོ་རེད། ད་ག་ནང་བཞིན་གྱི་དེ་ཕལ་ཆེར་བཟོད་པའི་ལེའུ་ནང་རེད། ཕལ་ཆེར་རེད། གལ་ཏེ་གཞན་ལ་འཚེ་བྱེད་པ། བྱིས་པ་རྣམས་ཀྱི་རང་བཞིན་ན། དེ་ལ་ཁྲོ་བ་མི་རིགས་ཏེ། སྲེད་པའི་རང་བཞིན་མེ་བཀོན་འདྲ། དེ་ནི། གཞན་ལ་འཚེ་བ་བྱེད་ཡ་དེ་བྱིས་པ་སོ་སོ་སྐྱེ་བོ་གི་རང་བཞིན་ཡིན་ན། གནས་སྟངས་ཡིན་ན། ཨ་ནི་དེ་གི་སོ་སོ་ལ་འཚེ་བ་བྱེད་འོང་དུས་དེ་ལ་ཁྲོ་བ་རིགས་ཀྱི་མ་རེད་བ། ག་ཅི་ནས་ཁྲོ་བ་རིགས་ཀྱི་མ་རེད་ལབ་ན། མེ་ལ་ལག་པ་འཆང་འོང་དུས་ཙམ་པ་ལ་བསྲེག་གི་འདུག་བ། བསྲེག་འོང་དུས་ཙམ་པ་ལ་མེ་ལ་དཔེ་དེ་ཁོང་ཁྲོ་ཟ་དགོས་ཡ་ཡོད་མ་རེད། མེ་ཁོ་རང་རང་བཞིན་ཁོ་རང་བསྲེག་པའི་རང་བཞིན་རེད། དེ་ལ་བཀོན་པའམ་དེ་ལ་ཨ་ནི་ཁྲོ་བ་སྐྱེ་ཡ་དེ་འདྲའི་ཨ་ནི་བྱས་ན་སྙིང་པོ་ཡོད་མ་རེད། སྲེད་པའི་རང་བཞིན་མེ་བཀོན་འདྲ། འོ་དེ་འདྲའི་འདྲ་བོ། ད་ག་ནང་བཞིན་གྱི། འདི་རེད་བ། ནད་མེད་ཉི་མ་འདི་ལྟ་བུ། ཟས་བཅས་འཚེ་བ་མེད་ཀྱང་ནི། ཚེ་ནི་སྐད་ཅིག་བསླུས་པ་སྟེ། ལུས་ནི་ཐང་ཅིག་གཉེན་པོ་བཞིན། དེ་འདྲ་བྱས་ནས་ད་ང་ཚོ་གི་མི་ཚེ་འདི་ད་ག་སེ་ཅིག་གི་དཔེ་གནས་སྐབས་ཅིག་རེད་བ། ལུས་ནི་ཐང་ཅིག་མི་ཚེ་འདི་ནང་ལོགས་ལ་དཔེར་ན་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་རེད། ཇི་ལྟར་མཚན་མོ་མི་སྣང་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་གློག་འདྲ་ཐང་འགའ་འབྱུང་། དེ་རེད་བ། དེ་ལབ་བྱས་ནང་བཞིན་བྱས་ནས་ང་ཚོ་གི་ལུས་པོ་འདི་ཐང་ཅིག་ལ་རྙེད་པ་རེད། དེ་ཡང་དཔེ་འདྲ་པོ་དེ་ག་རེ་ཟེར་ན་གཉེན་པོ། བ་འོ་ར་ཉ་བཏགས་གཉ་ན་གཉེན། གཉེན་པོ་ཟེར་དེ་ག་རེ། ཅ་ལག་གཡར་བཞག་རྒྱུ་འདྲ་པོ་ཅིག་རེད་བ། གནས་སྐབས་གཡར་བཞག་རྒྱུ་ཅིག་རེད་བ། ལམ་སང་མེད་མཁན་ཆགས་འགྲོ་གི་རེད་བ་ཟེར་དོན་ནི་ག་རེ། དངོས་པོ་རེད་བ། ད་ག་ནང་བཞིན་ད་འདི་སྐད་གྲགས་ཆེན་པོ་ཞེ་པོ་རེད་བ། ཨ་ནི་ང་ཚོ་ཨ་ནི་བདག་མེད་བསྟན་པའི་མདོ་ཚིག་སྐོར་བ་ཉན་ཐོས་ལ་བསྟན་པའི་མདོ་ནང་ལོགས་ལ་ཕུང་པོ་ལྔ་རང་བཞིན་མེད་པར་བསྟན་པའི་མདོ་ནང་ལ། གཟུགས་ནི་དབུ་བ་བསྡུས་པ་འདྲ། ཚོར་བ་ཆུ་ཡི་ཆུ་བུར་འདྲ། འདུ་ཤེས་སྨིག་རྒྱུ་ལྟ་བུ་སྟེ། འདུ་བྱེད་རྣམས་ནི་ཆུ་ཤིང་བཞིན། རྣམ་པར་ཤེས་པ་སྒྱུ་མ་ལྟར། ཉི་མའི་གཉེན་གྱིས་བཀའ་སྩལ་ཏོ། བཀའ་སྩལ་ཏེ། དེ་རེད། ད་དེའི་ནང་ལོགས་ནས་ད་ཕུང་པོ་ལྔ་དེ་རེད་བ། གཟུགས་ཀྱི་ཕུང་པོ་དེ་ག་རེ་རེད་ཤག་ཟེར་ན་དབུ་བ་བསྡུས་པ་ནང་བཞིན་རེད་ཤག་དབུ་བ་དང་འདི་ཆུ་བུར་གཉིས་ཏོག་ཙམ་འཁྲུག་རེད་བ། དབུ་བ་དེ་འདི་རེད་བ། གཟུགས་ནི་དབུ་བ་བསྡུས་པ་འདྲ། ཚོར་བ་ཆུ་ཡི་ཆུ་བུར་འདྲ། ཨ་ནི་འདུ་ཤེས། ང་ཚོ་འདུ་ཤེས་ཀྱི་ཕུང་པོ་ཡོད་རེད་བ། འདུ་ཤེས་ཀྱི་ཕུང་པོ་དེ་སྨིག་རྒྱུ་ལྟ་བུ་ཡིན་པ། འདུ་བྱེད་དེ་ཚོ་ཆུ་ཤིང་ནང་བཞིན་ཡིན་པ། རྣམ་པར་ཤེས་པ་དེ་ཚོ་སྒྱུ་མ་ནང་བཞིན་ཡིན་པ། དེ་འདྲ་ཡིན་པ་དེ་ཉི་མའི་གཉེན་གྱིས་བཀའ་སྩལ་ཡོད་རེད་ཟེར་ནས་ལབ་ཡོང་དུས། ད་འདི་གས་ཡོངས་སུ་རྫོགས་པ་དེ་དངོས་དཔེ་ཆགས་ཀྱི་འདུག་བ། ད་གཟུགས་ནི་དབུ་བ་དུད་པ་ནང་བཞིན་ཡིན་པ། ཚོར་བ་དེ་ཆུ་ཡི་ཆུ་བུར་ནང་བཞིན་ཡིན་པ། འདུ་ཤེས་དེ་སྨིག་རྒྱུ་ནང་བཞིན་ཡིན་པ། འདུ་བྱེད་དེ་ཆུ་ཤིང་ནང་བཞིན་ཡིན་པ། རྣམ་པར་ཤེས་པ་དེ་སྒྱུ་མ་ནང་བཞིན་ཡིན་པ་ཟེར་ནས། ད་འདི་སུ་ཡིས་བསྒྲིགས་ཡིན་ན་དཔེ་སྙིང་རྗེ་མོ་ཞེ་པོ་བསྒྲིགས་ཤག་དྲ་མིག་རིགས་བཟང་པས་བསྒྲིགས་ས། རིགས་བཟང་ཟེར་མཁན་ཅིག་གིས་བསྒྲིགས་པ་འདྲ། ད་འདི་དཔེ་མཚོན་དང་བཅས་པ་ཡག་པོ་ཞེ་པོ་ཅིག་བསྒྲིགས་གནང་འདུག་བ། འོ་འདི་འདྲའི་བཟོ་འདྲ་བོ་ཅིག་ང་ཚོས་ད་ཕྱག་དཔེ་གཟིགས་པའི་སྐབས་དེ་ལ་ཡིན་ན་ཕྱག་དཔེའི་ནང་ལོགས་ལ་དེ་འདྲའི་མང་པོ་ཐོན་གྱི་རེད་བ། དེ་འདྲའི་ཨོ་དེ་ཚོ་ལ་དངོས་དཔེ་རེད་བསམ་ཡ་འདྲ་བོ་ཅིག་ཧ་གོ་བ་ཡིན་ན། ང་ཚོས་ཕྱག་དཔེ་གཟིགས་ཀྱི་གཟིགས་ཀྱི་ཞོར་ལ་ཞོར་ལ་ཤེས་འགྲོ་ཡ་འདྲ་བོ་ཅིག་རེད་བ། ལགས་སེ། ཐུགས་རྗེ་ཆེ་གནང་། ཨ་ནི་ཐེངས་རྗེས་མའི་ང་ཚོའི་སྙན་ངག་གི་འཛིན་གྲྭ་གཟའ་སྤེན་པ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།